དགུང་ལོ་113་ལ་ཕེབས་པའི་སྤོ་བོ་བསམ་གཏན་ལགས་ལྷ་སར་གདན་ཞུས་བར་དུ་གི་སྤྲོ་སྣང་ལྡན་པའི་འཚོ་བ་དེ་ཅིག་གཟིགས་རོགས་གནང་། གནས་པ་ལ། དེ། དེ་ཁ་བཅོས་རེད་ཚུར་སྐོར་རྒྱོབ། ཡ། སང་ཉིན་ནས་སྤོ་ལགས་རང་ཞབས་སུ་འོ་དུ་འཇུ་ཨ། ཡོ། དེ་ཡག་པོ་ཞིབ་ཅིག་འདུག་ཡ། ཆུ་ཞིག་ཟ་ཅེ་ཞུ་གོ་ཆུང་ཅིག་ཉོ་བ་ཅེ་བ། ད་མ་ཤེས་དེ་ཆག་གོ་མེན་ཆེ་ཙི་ག་ལབ་རེད། རོ་གོ་ལ། རེད། ཁ་སང་ཞང་སྐལ་བཟང་ཚ་ཕྱིན་ཆད་སྐྱིད་བྱུང་ངས། སྐྱིད་བྱུང་། ཁ་སང་། ཞང་གོ་ཐུག་ཚ་སྐྱིད་བྱུང་ངས། སྐྱིད་བྱུང་། ཨ་ནི། ཞང་གོ་ད་ང་ལོ་གཅིག་པའི་ཚོད་འདུག་སྤོ་ལགས་དེ་ཤེས་ཀྱི། མི་དང་རོགས་པ་ཡག་པོ་འདུག་ཟེར་འདུག་ཨ་ནི་སྤོ་ལགས་རང་རེད་འགྲོ་ཡིན་ན་མིན་ན། ཨ་ནི་ཚེ་རྒྱ་ཨ། སྤོ་བོ་བསམ་གཏན་ལགས་སུ་དེ་སྐད་གྲགས་སྐོར་ཅིག་ཡིན་ས་རེད། སྐད་གྲགས་ཅིག་རེད། ཞང་གོ་ཧང་སང་དེ་ནི། ཐུགས་སྲས་དབྱངས་ལ་ཞའོ་ཞའོ། ཞིམ་པོ་ཞིམ་པོ། ཞིམ་པོ་བྱུང་ངས་སྤོ་ལགས། ཁ་ལག་ཞིམ་པོ་བྱུང་སོང་ངས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། དུས་ཡུན་ནང་ལ་མང་པོ་ཚང་བྱུང་ཡང་གསུངས་ཏེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རེད་དེ་རེད། གུས་ཞབས་པ། ཨ་པོ། ཨ་པོ། སྤོ་ལགས་ཧང་སང་སོང་། ཨོ་དེ་རེད། ཨོ་དེ་རེད་ཟེར། ཝ་སེ་དེ་རིང་ནི་ཁོའི་དེ་སྡོམ་ན་དེ་ག་ལེ་ཤ། སྤོ་ལགས་ཤ་ཧང་སང་ཁོང་གི། ཅི་ལོ་ཅི་སྤོ་བོ་བསམ་གཏན་ལགས་ཅིག་ཐུགས་སུ་ཅིག་ཕྱིན་པ་ཡིན་འདུག 今天是我女儿的5岁生日，我儿子不是在冬令营嘛，然后他想陪妹妹过个生日，然后我今天先去接一下他。儿子，接上了，嘿嘿，带我们一起回曲水，给妹妹过生日，然后给姐姐买个花。那个汉语叫啥？我的爷爷在喝奶茶。今天本来是我侄女的生日，但是同时也是我姐姐的公诞日，所以我今天想给我姐姐一个惊喜。因为我姐姐的话，平时在老家这边照顾爷爷、照顾老妈，然后家里的所有的农活都是我姐姐一个人在干，也是挺辛苦的。所以我今天给她一个小小的惊喜。准备给什么惊喜？哇！你喜欢吧？就贵的。ད་དེ་ཡང་མ་རེད། ཨོ། དེ་ནང་ལ་མ་ག་ནས་མ་སླེབས་སོང་ན། ཨ་ནི་སྤོ་ལགས་ར་དགོང་ཁ་ཡོང་གོ་ཨ། ཡོ། ཨོ། ཡོ། སྤོ་ལགས་ལ་ཅང་ཅང་ཅི་ག་ཐག་རིང་པོ་མ་འགྲོ་ལ། དེ་མ་དྲུག་མེད། དྲུག་མེད་པས། དྲུག་མེད། དགོང་དག་དེ་ཟ་ཁང་ན་མེ་བཅུག་ཅེས་སྡོད་ངོ་། མོ་ཊ་ལ་ཡིན་ན་དུ། ཉི་མ་བརྒྱད་དགུ་ཅིག་པ། ཨ་ཡང་རྩིས་རྒྱོབ་ཅེས་མ་དེ་ཨ། ཡང་པ་རུ་དུ་བ་གནས་ཚུལ་ཞིག་མེད་དེ་ལ་ཞིག་ཡང་ཉིན་གཅིག་ཉིན་བརྒྱད། ཨོ་ཏོ་འདྲ་བ། ཨ་སྤོ་ལགས་ར་ཆུ་ཤུར་ཡག་པོ་བྱས་སྡོད་ཨ། ཡོ། མགོ། ཡོ། སྤུ་གུ་སློབ་གྲྭ་ཚར་ད་ནས་ཨེ། མ་དགོང་ཁ་ཡོང་། ཡོ་ཡོ་ང་ཡ་ཆ། བའི་བའི། བའི་བའི། སེམས་ཤུགས་ཡོད་པས། ཡ། ད་འགྲོ་ལག་རྟགས་ཉོ་ག་ཡི། 那我实在是不知道带爷爷能去哪里啊。然后今天的话，我准备带爷爷去看一下他的儿子，也就是我的舅舅。 Follow. ཨོ་ལ། ང་ཚོ་ག་པར་འགྲོ་འདུག་ཧ་གོ་འདུག་ཨེ། འབྲས་སྤུངས་ལ་འགྲོ་འདུག་འབྲས་སྤུངས་ལ་འགྲོ་འདུག་ཨེ། འོ་དེ་ཧ་གོ་འདུག་ད་རེས་ཞང་སྒོའི་ནང་ཅིག་འགྲོ་ཨ། ཞང་བསྟན་ས་ས་ཅིག་འགྲོ་ཨ། མ་ཐུག་པ་རྒྱུན་རིང་པོ་ཕྱིན་སོང་ཨ། ད་ཞོག་ཁོག་ཡོད་མ་རེད། ཞོག་ཁོག་སོན་མེད་པ། ད་ནི་ཞོག་ཁོག་གང་གོ་རྙིང་པ་རེད་བ། ཁྱེད་མ་རེད་ཡོད་ཞུ་མ་ཉིད་མ་སི་ནས་ཤིང་ཏོག་ཏིས་ཉོས། རེད་བ། ལག་པ་སྟོང་པ་ཕྱིན་ན་ངོ་ཚ་རེད་བ། ཤིང་ཏོག་ཏིས་ཉོས་ཁྱེད། ཞོག་ཁོག་གཡུག་ཞོག་འོ་དེ་ཡིན་པོར་ད། རེད། ཞང་པོ་རང་གདོང་ཡག་པོ་ཞིག་ན་འདུག་ས། ཨ་ཞང་པོ་ཤ་ཟེ་ཨ་ར་འདུག་ཅིག་ཡོད་སི། རེད་རེད། རང་གི་བསམ་བློ་རང་གི་གུ་ཡངས་བཏང་ཡོད། སེམས་པ་ལྷོད་ལྷོད་དེ་བསྡད་འོ་རེད། ཤ་ཟེ་ཨ་ར་འདུག་གསུངས་དུས་ལྷོད་ལྷོད་དེ་ན་ད་འདུག་སི། རྡོག་རྩ་ཇེ་ར་ཇེ་ཚ་ན་ཨ་ནི་ཡོང་ན་རང་རང་རྡོག་གཅིག་བྱས་ཏེ། རེད་རེད། ར་བོ། ཁོ་ལ་རང་སྐད་གྲགས་ཆེ་བཞག་ས། ཨོ། ག་བ་ལས་ནས་བྱུང་འདུག་ཁོ་ད་ག་བ་ལས་ནས་ཁོ་བསམ་གཏན། ཨ་ཁོ་ན་ད་དུས་ད་ད་ད། རེད། ཁོ་བསམ་གཏན་ལ། ད་དགོས་ཡག་གི་མི་འདུག་ཨ། དགོས་ཡག་མི་འདུག་ཞང་པོ་དགོས་ཡག་མི་འདུག་ད་དགོས་ཡག་མི་འདུག་སྣང་དག་མི་འདུག་ཨ་ལས་ཞང་པོ་ར་ཐུག་ཅིག་ཨ་ཞོ། ཡ་ཁྱེད་རང་གིས་རྒྱུན་རིང་ཞིག་ཐུག་འདུག་ཨ། ཨ་ཡ་ལ། ཐོབ་རྒྱག་སྒོ་རྒྱག་ལྷོ་ཁའི་ཚོང་འདུས་ལ་ཅིག་འགྲོ་ཡ་བྱས་སོང་ཨ། བྱས་ཙང་མ་ཕྱིན་གོང་ལ་ཆུ་ཤུར་ལོག་བྱས་སྤོ་བསམ་གཏན་ལགས་ཐུག་ཙམ་བྱེད་ག་ཕྱིན་པ་ཡིན་འདུག་མདང་དགོང་མཚན་མཚན་གང་བས་སྤོ་བསམ་གཏན་ལགས་གཉིད་ལམ་གྱི། དེ་རིང་ཨ་ལས་ཆུ་ཤུར་ཅིག་ལོག་ཡ་བྱས་སོང་། ཨ་ལས་སྤོ་ལགས་ལ་བག་རེ་བྱིན། ཆུ་རེ་བ་ལི་འདུག་གས། དེ་རིང་རྒྱལ་མོ། ཨོ་ཡ། ཨོ་ཡ། བསམ་གཏན་ལགས། ང་དྲན་གྱི་རེད། དྲན་བྱུང་། ཏིག་ཙི། ཨོ་ད་ད་རེས་དངོས་འབྲེལ་དྲན་འདྲ། ངས་བྱམས་པ་ཞིབ་བྱས་འདྲ་པོ་ལ་ར་སྐྱིད་པོ་ཞིག་བྱུང་ཤག་དངོས་འབྲེལ། བྱམས་པ་བྱས་བྱུང་ཨེ། 因为我明天开始要去山南了嘛。不能带爷爷去拉萨了，但我现在不知道怎么跟爷爷说。爷爷的话，现在肯定很想和我一起回拉萨。我现在不知道怎么开口。这样跟爷爷说的话，怕爷爷伤心。但是这次山南的话，又不得不去，我们摊位啊，什么都已经准备好了。带爷爷去的话，那边天气不好嘛，又冷，住宿呀，什么都不太方便嘛。主要是我们要去山南，要工作的吧。那我现在怕爷爷听到啊，所以我才讲普通话的。ཨ་ལེ་པོ་ལགས་ཇ་ཞིག་འཐུང་དང་། ངས་པོ་ལགས་རང་སྐད་ཅིག་བཤད་འོ། ད་རེས་ང་ནི་པོ་ལགས་རང་མར་ལྟ་ག་ཡོང་བ་འོང་། ད་རེས་ཨེ་ལེ་པོ་ལགས་རང་ཉི་མ་ཁ་ཤས་ཤིག་ཆུ་ཤུར་སྡོད་ཨ། ང་བསམ་འོང་། ལྷོ་ཁ་བོད་འདི་མེད་པའི་ལྷོ་ཁའི་ཚོང་འདུས། འོ་དེ་འདྲ་སོ་ཚོང་འདུས་ཚོང་རྒྱག་ག་འགྲོ་ཉེ་བོ། འོ་དེ་སང་འགྲོ་ཉེ་སང་ད་རུ་གྲོགས་ལམ་དེ་ཨེ་ལེ་པོ་ལགས་རང་ཐུག་གི་བྱེད། པོ་ལགས་རང་སྙན་པོ་དེ་གའི་མ་སྐྱེ། འོ་དུ་བྱེད་ག་ཡོང་། ང་པོ་ལགས་རང་ལྷ་ས་འགྲོ་ཉེ་འགྲོ་མི་འགྲོ་བསམ་བྱུང་། ལྷ་ས་འགྲོ་ཉེ་ཞེ་དྲག་སྐྱོ་བྱུང་། ཨོ་ཙི་ཨོ་ཙི་ཨོ་ཙི། འགྲོ་སྡུག་རིགས་བྱེད་ཨ་ངོ་། ངོ་། ཉིན་དྲུག་ནས་ངས་ནམ་ས་གོང་ག་ཡོད། ཨ་ལས་ངས་ལྷོ་ཁ་ཚོང་ཅིག་རྒྱོབ། ད་རེས་ཚོང་བི་གི་ཉིན་བདུན་མི་ཞིག་ཡོང་པ། སྣ་ཐག་རྫོགས་འགྲོ་ཡོད་པས་ངས་སྣ་ཐག་ཉོས་ཡོད་ད། ཨོ་ཡ། གང་གོ། སྣ་ཐག་ཁ་སང་ངས་པོ་ལགས་ངས་ཉོ་སི་མེད་པོ་ལགས་རང་ཞིམ་འདུག་ཟེར་ཞིམ་ནས། འོ་ནས་ཉོ་ག་ཕྱིན་ད་རང་ཤོག་གི། སྣ་ཐག་གར་ཅིག་དང་ལག་ཅིག་ཉོས་ཡོད་ད། ཨོ་ཡ། ཅི་པོ་ལགས་རང་སྤྲད་ཨ། པད་མ། དགོན་ཡ་དེ་འདྲ། གྲོ་མོ་ཅེ། པད་མ་ཉག་ཉོ་ཅོག་མ་བུ། ཐུབ་ཡོད། པོ་ལགས་རང་འདི་སྤྲོ་པོ་ཞིག་འདུག་ཨ། འདི་ཐུབ་ཡོད་ད། ཁྱེད་རང་ཚོ་རེ་རེ་རེ་ཉོས། ཨ་ཀྲོ་གི་པོ་ལགས་རང་ཉོ་མགྱོགས་པོ། གཏོར་ཨ། ངོ་། གཏོར་གི་མེད། གཏོར་ཞིག་ཅི། ངས་དེ་གཏོར་ཨ། སེ་འགྲོ་དུས་ངོ་། ཡོད། པོ་ལགས་རང་ཇ་ཁང་ནང་ཕྱིན་ཨ་ཅག་ཁྱེད་ཚོ་མཉམ་དུ། ང་གཏོར་སང་ཤེས་འགྲོ་ཡ། ཤེས་འགྲོ་ཧ་ས་ཨ་ཅག་གི། འོ་རེད། ཁ་སང་སྡོད་བཞག་རྒྱུ་དེ་ག་རྫོགས་སོང་། གོ་ཡ། འོ་དེ། དེ་ཁ་སང་ངས་ཉོ་རྒྱུ་དེ་བུ་དང་། དེ་གྲོགས་པོ་འདུག་གས་པོ་ལ། གྲོགས་པོ་ཞིག་འདུག་ད་དེ་ངས་ཇེ་ལེན་བྱས་ཅིག་ཉོ་དགོས་ཡོང་གོ་ཨ། ཡོད། ངོ་། ད་དེ། བྱམས་པ་ཞིག་མཛད་དང་ཁོ་ཚོས་གང་གོ་གས། བྱས་ཡོང་བྱམས་པ། ཅི་བྱ་རེད་པོ་ལ། ད་ངས་ཇེན་ཆེ་དྲགས་པ། ཨ་ཡིན། དངོས་འབྲེལ་པོ་ལ་སྒོ་ཆུང་ཆུང་ཞིག་ད་ཁོ་ཨེམ་ཅོག་ལས་གྲོས་ཁུག་མགོ། ཨ་དེ་གོ། དེ། འོ་འདུག་ས་དེ། ཨོ་ལུག་དེ་སི་ཆ། ཨ་དེ་ཨོ་དེ་ཡག་པོ་འདུག་དེ་ཨོ་ད་དེ་ཡག་པོ་ཞིག་འདུག་ཨོ་ཡག་འདུག་དེ་ཐུབ། ངས་དཔེ་བོ་ནང་དེ་ཡོ་ཤེས་མང་འདུག་བ་ཅུ་ག་ཡོ། བ་ཅུ་འདི་ག་འདི་ཅང་སི་ན་བྱ་ཤོག་ཨ་ནི། དེ་བོ་དེ་ག་བ་ས་དེ། དེ། ཁོ་བསམ་གཏན་ལ་ད། ཐང་ག་ག་ཚོད་དུ། པ་ཏྲོ། པ་ཏྲོ། ཨ་ཞིམ་སི་འདུག་ད་ང་ཁྱེད་རང་གཉིས་ཨམ་ཆི་རེད་ང་ལས་དུ་ནས་དྲག་འདུག་ཨ་ག་གང་ཡོང་གི་ག་གང་ཡོང་གི་ན། ཨན་པ་པ་པོ་ལ། པེ་པེ། ཉི་མ་དྲུག་སྡུག་རུས་རྒྱག་ཨ། ཡོ་ཡོ་ཡོ། ངོ་། ཡོ། ཨ་ང་ལྷོག་ནས་ཚུར་སླེབས་སོང་གོ་ང་ཡོང་གོ་ཨ། ཡོ་ཡོ་ཡ་ཅི་ཡ་ཅི། ཀིབ། ཨ་ཞུ་དན་ཅག་གོ་ཧིན་གེ། ཅ་ཡོ། ཝ་ཡ། ཨ་ཉི་མ་དྲུག་བདུན་ནས་ཡོང་གོ་གོ་ལ། ཀིབ་ཅང་ཅེ་དོན་ཨ། ཡོ། ཨ་པོ་ལ་ཇ་པ་ཅི་ཤོ། ཨོ་ཡོ་ཡོ། པཱ་པཱ། ཡོ། ཀ་མད་གསུམ་ལ་ཕེབས་པའི་སྤོ་བསམ་གཏན་ལགས་ལྷ་ས་གཅིག་ལུ་ཐེན་པར་ལེན་བྱེད་པའི་ཉི་མ་གཉིས་པ། ད་རེས་ཀྱི་པར་ལེན་དེ་ཡིན་པ་ཅང་དུས་ཚོད་དེ་ནི་ཡག་པོ་ཞེ་པོ་ཅིག་བྱས་ཤག་སི་ཅི་གི་ལེན་ག་ཡོང་བས་མ་ཚད་ང་ཚོ་ཉིན་གུང་གི་ཁ་ལག་འཇུ་ཟིན་པ་ཅིག་ལེན་ན་འགྲིག་གི། ཟ་ཁང་དེ་ཡིན་ན་ང་ཚོའི་གྲོགས་མོ་གཅིག་གིས་ངོ་སྤྲོད་བྱས་སོང་། ཁ་ལག་ཞིམ་པོ་ཞེ་པོ་ཅིག་ཡོད་པས་མ་ཚད་བསྡད་སའི་སྐྱིད་པོ་ཞེ་པོ་ཅིག་ཡོད་རེད་ཟེར་གི། ས་དེ་རིང་སྤོ་ལགས་དེའི་ཁ་ལག་ཟ་ག་ཁྲིད་ཡོང་པས། ཟ་ཁང་གི་སྒོ་འཛུལ་མ་ཚར་གོང་ནས་སྤོ་བསམ་གཏན་ལགས་ཧྥན་སི་གི་ལྟ་རུ་སྐོར་གཅིག་རྒྱག་གི། བྱས་ཙང་སྤོ་ལགས་ང་གཉིས་ཐོག་ཁ་དེ་ག་འགྲོ་ཡ་བྱས་སོང་། ཏག་ཏག་དེའི་ཐོག་ཁ་དེ་ལ་ནི་ཡུལ་ལྗོངས་སྐྱིད་པོ་ཞེ་པོ་ཅིག་འདུག་ལ་ཉི་མའི་དྲོ་པོ་ཞེ་པོ་ཅིག་འདུག། དེ་རིང་གི་ང་ཚོ་པར་ལེན་གྱི་ནང་དོན་གཙོ་བོ་དེ་ང་ཚོའི་བོད་ཟས་དེ་ནི་མ་ཁོ་རང་ཚོ་ངོ་སྤྲོད་བྱེད་ཡ་རེད་ཤག་བྱས་ཙང་ཟ་ཁང་དེ་བོད་ཟས་ཡིན་ན་ཞིམ་པོ་ཡོད་པས་མ་ཚད་ཡིན་ནའི་གནས་ཀའི་འཛོམས་པོ་ཞེ་པོ་ཅིག་འདུག་བྱས་ཙང་ས་ཆ་དེ་གདམ་ཐག་བཅད་ནོར་མི་འདུག་ག་དེ་རིང་། ད་རེས་པར་དེ་རྒྱབ་ཤུལ་ནང་སྤོ་བསམ་གཏན་ལགས་དཀའ་ལས་ཁག་ཡོང་བསམ་བསམ་སེམས་ཁྲལ་བྱས་མི་འདུག་ད་རེས་ཡིན་པ་ཆ་ང་ཚོ་སྤོ་བསམ་གཏན་ལགས་ང་གཉིས་ལྷ་ས་ནམ་རྒྱུན་འཚོ་བ་ག་འདྲས་སྐྱེལ་གྱི་ཡོད་མེད་ཁྱེད་རང་ཚོ་མཉམ་སྤྱོད་བྱེད་ཡ་རེད་འདུག་ཨ། བྱས་ཙང་དཀའ་ལས་ཁག་བྱས་མི་འདུག་སྤོ་ལགས་ང་གཉིས་ཉི་མ་ར་སྤྲོད་ཁ་ལག་ར་ཟས་དེ་བ་ཟ་ཟས་བཏུང་ཡང་བཏུང་སྐད་ཆ་ར་བཤད་བྱས་དེ་འོ་དེ་འདྲས་རེད་ཤག་བྱས་ཙང་དཀའ་ལས་ཁག་བྱས་མི་འདུག་སྤོ་ལགས་དགའ་པོ་ཞེ་པོ་ཅིག་བྱུང་སོང་། ང་ཚོའི་ཟླ་བ་ཡིན་དང་ཧྲི་ཡིན་ཁོ་རང་ཚོ་ལ་བོད་ཟས་གཅིག་མཆོད་མྱོང་མི་འདུག་ཨ། དེ་རིང་ཁོ་རང་ཚོ་ལ་བོད་ཟས་བྲོ་བ་ཞིག་ལྟ་བཅུག་པ་ཡིན། དེ་ནས་སྤོ་ལགས་ང་ཚོ་བར་སྐོར་ནང་སྐོར་ཅིག་རྒྱག་པར་འགྲོ་དགོས་བསམ་བྱུང་། སྤོ་བསམ་གཏན་ལགས་བར་སྐོར་ནང་སྐོར་རྒྱག་པར་འགྲོ་ཡ་དགའ་པོ་ཞེ་པོ་ཅིག་ཡོད་རེད། ཚོང་ཁང་འདི་ཡིན་པ་ཅན་སྤོ་ལགས་བར་སྐོར་ནང་འགྲོ་དུས་ཡིན་གཅིག་མིན་གཅིག་དེ་ལྟ་ལྟ་བྱེད་ག་འགྲོ་གི་རེད། དེ་རིང་སྤོ་ལགས་ཏག་ཏག་སྤོ་ལགས་མི་རང་བ་ཕྱུགས་འུ་སྐྱིད་ལ་ལྟ་ཅིག་ཉོ་ག་ཡོང་བ་ཡིན། སྦྱིན་བདག་ལགས་སྤོ་ལགས་ལ་དགའ་པོ་ཞེ་པོ་ཅིག་ཡོད་རེད། ཡིན་གཅིག་ད་དེ་ནས་དེ་རིང་གི་ལས་འགན་རྐུབ་སྟོན་དེ་ག་རེ་ཟེར་ན་སྤོ་བསམ་གཏན་ལགས་ཀྱིས་ང་ལོ་གསར་དགོས་ཡ་ཤེས་མེད་ཕྱུ་པ་ཅིག་བཟོ་གི་ཡིན་ཟེར་བ། སྤོ་ལགས་ང་ཚོ་ཏག་ཏག་དེ་ཉིན་གྱི་སྤོ་བསམ་གཏན་ལགས་ཀྱི་ཕྱུ་པ་བཟོ་སའི་ཚོང་ཁང་དེ་དེ་སྒམ་ཆུང་ཟ་ཁང་ཁ་སྤྲོད་དེ་ཡོད་རེད། ད་ག་ཏག་ཏག་ལམ་ཁ་འཁེལ་གྱི་འདུག་ཨ། སྤོ་ལགས་ང་གཉིས་ཕྱུ་པ་ཅིག་འཚོལ་ཅིག་རྒྱག་པར་ཡོང་བ་ཡིན། ཨང་ཅག་མི་འདུག་ས། ཨོ། 100 ཐམ་ནས་འགོ་བཙུགས་པ་ཡ། འོ་དེ། ད་དེ་113་འདུག་ཨ། ད་ལོ་114་སླེབས་འདུག་མ། ཡང་ཨང་ཅག་དེ་བཟོས་གོ་ས། འདུག་སེ་བྱས་ང་ཚོ་ཉིན་གཉིས་པའི་པར་ལེན་དེ་མཇུག་སྒྲིལ་སོང་། ལྷན་རྒྱས་ཚང་མ་ལ་བདེན་རྩ་དང་关注་གང་མང་མང་གནང་རོགས་ཞུ་ཡ་ཡིན། 113་ལ་ཕེབས་པའི་སྤོ་བསམ་གཏན་ལགས་སྤྱི་ལུ་ཕན་པར་ལེན་བྱེད་པའི་ཉི་མ་དང་པོ་དེ་ཡིན་འདུག་ད་དེ་རིང་ནས་སྤོ་བསམ་གཏན་ལགས་ང་གཉིས་ཀྱིས་སྤྱི་ལུ་ཕན་དེ་ད་པར་ལེན་བྱེད་དགོས་རེད། ཁོ་རང་ཚོ་ད་ནི་ང་ཚོ་ན་ལྷ་ཀླུ་འདམ་རའི་ནང་པར་རྒྱག་ག་སླེབས་ཡོད་འདུག་ཨ་ནི་ཁོ་རང་ཚོ་ཡང་སྤོ་བསམ་གཏན་ལགས་ས་སི་དེ་ག་སེམས་ཁྲལ་བྱེད་མ་གནང་ཨ། སྤོ་ལགས་དཀའ་ལས་ཁག་བཅུག་མེད། འཁྱག་བཅུག་མེད། ལྟོགས་བཅུག་མེད། ང་རའི་སྤོ་ལགས་གྲུང་གྲུང་རེད་བ། ཁྱེད་རང་ཚོ་སེམས་ཁྲལ་མ་གནང་ཨ། ད་རེས་ང་ཚོའི་སྤོ་བསམ་གཏན་ལགས་པར་ལེན་བྱེད་ཡག་གི་ནང་དོན་གཙོ་བོ་དེ་ག་རེ་རེད་ལབ་སོང་ན། ད་ང་ཚོ་བོད་ལ་རྒན་གོག་ལོ་100་ལ་སླེབས་རྒྱུ་དེ་འདྲས་ཡོད་པས་མ་ཚད་དེ་བས་ཀྱང་གཟུགས་པོ་ཐང་པོ་འདི་ག་ཚོད་ཡོད་ཟེར་ཡ་ཅིག་དེ་ནི་མ་ལྷན་རྒྱས་ཚོ་མཉམ་སྤྱོད་ཞུ་ཡ་རེད་ཤག་ཁོ་རང་ཚོ་ཧུའུ་ནན་ཝུའེ་ཧྲི་གི་ཏའོ་ཡན་གྱིས་གསུང་ཡ་བྱས་ན། ད་ཁོ་རང་ཚོས་རྒྱ་ནག་ལ་རྒན་གོག་ལོ་100་ལྷག་བྱེད་རྒྱུ་དེ་འདྲའི་པར་ཕྱོགས་བསྡུ་བརྒྱབ་པ་ཡིན་གསུང་གི། ང་ཚོ་བོད་ལ་རྒན་གོག་ཐང་པོ་འདི་ག་ཚོད་ལོ་ཆེན་པོ་འདི་ག་ཚོད་བཞུགས་རྒྱུ་འདྲ་ཡོད་པའི་ཁོ་རང་ཚང་མ་ལ་རྦད་དེ་བསམ་ཡུལ་ལས་འདས་སོང་གསུང་གི་འདུག་ང་རའི་ཆ་བཞག་ན་ང་ཚོ་གསུམ་ཆ་བོད་ཆས་ཀྲག་ཀྲག་ཅིག་གོན་བྱས་རྒྱབ་དགོས་བསམ་བྱུང་། ད་ཡིན་ནའི་སྤོ་བསམ་གཏན་ལགས་ཕྱུ་པ་དེ་གཡོག་རོགས་བྱེད་མཁན་མེད་ཙང་ཕྱུ་པ་དེ་བརྗེས་གཡོག་ཤེས་མ་སོང་། ང་རའི་བསམ་ཚུལ་ནང་ལ་ད་ནམ་རྒྱུན་འཚོ་བ་ནང་ལ་ང་དང་ང་འདྲ་བའི་ལོ་ཆུང་བ་མང་ཆེ་ཆེ་སོ་སོའི་ཕྱུ་པ་ཡག་པོ་བྱས་གོན་མ་ཤེས་མཁན། རྒན་གོག་ཕྱུ་པ་ལས་གཡོག་མ་ཤེས་མཁན། སྤུ་གུའི་ཕྱུ་པ་ལས་གཡོག་མ་ཤེས་མཁན་མང་པོ་ཅིག་ཡོད་ཀྱི་རེད་པ། བྱས་ཙང་ང་ཚོ་ཚང་མས་དངོས་གནས་ལས་སོ་སོའི་མི་རིགས་ཀྱི་དུག་ལོག་དེ་ཕར་གོན་སྟངས་དེ་ཧྲ་ཏག་ཏག་ཅིག་སྦྱང་ཡ་དེ་འགན་ཆེ་པོ་རེད་ཤག་ད་ད་རེས་ང་ཚོ་ཧུའུ་ནན་ཝུའེ་ཧྲི་ཁོ་རང་ཚོས་ང་ཚོ་པར་ལེན་བྱེད་པའི་སྐབས་སུ། ཁོ་རང་ཚོ་ཡིན་པ་ཅང་འདིའི་སྔོན་ས་ཆ་རྒྱ་ནག་གི་ས་ཆ་ག་ས་ག་ལ་རྒན་གོག་ལོ་100་ལ་སླེབས་རྒྱུ་འདྲའི་པར་ཕྱོགས་བསྡུ་བརྒྱབ་མྱོང་ཡོད་གསུང་གི་ཡིན། ད་ཡིན་ནའི་ང་ཚོ་སྤོ་བསམ་གཏན་ལགས་ཡིན་ན་དངོས་གནས་གཟུགས་པོ་ཐང་ཤོས། ཨེམ་ཅོག་སྲང་ཤོས། མིག་གསལ་ཤོས། དེ་གང་ཅིའི་ཐོག་ལ་ཡག་པོ་ཞེ་པོ་ཅིག་འདུག་སེ་ཁོ་རང་ཚོ་གང་དགོས་པ་དོན་ལྔ་ཞེ་པོ་ཅིག་བཏང་གནང་གི། བྱས་ཙང་དེ་ཡིན་པ་ཅང་དངོས་གནས་ང་ཚོ་ནང་མི་ཆ་ཚང་གི་བསོད་བདེ་རེད་བསམ་གི་འདུག་ 看得到吗？也。 ཡག་པོ་འདུག་我这边好不好？这样子说。 ཡག་པོ་འདུག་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 མང་ཆེ་ཅིག་ང་ཚོའི་སྤོ་བསམ་གཏན་ལགས་ཞེ་པོ་ཅིག་དྲན་གྱི་གསུངས་འདུག་ཨ། ད་དེ་རིང་གཞི་ནས་བརྙན་ཐུང་ཅིག་བཀོད་ཡ་རག་སོང་། དེ་ཤག་ང་རའི་ལས་ཀའི་རྐྱེན་པས་བརྙན་ཐུང་བཀོད་ཡ་རག་མ་སོང་། ལྷན་རྒྱས་ཚོ་དགོངས་ཡུན་རིང་སོང་། སྤོ་བསམ་གཏན་ལགས་ཡིན་ན་སྔར་རྒྱུན་བཞིན་དུ་སྐུ་གཟུགས་ཐང་ཐག་ཆོད་ཡིན་འདུག་ཁྱེད་རང་ཚོ་སེམས་ཁྲལ་བྱེད་མ་གནང་ཨ། དེ་ཤག་པ་རུ་ཡིན་ན་སྤོ་བསམ་གཏན་ལགས་སྤྱི་ལུ་ཕན་ཅིག་པར་ལེན་བྱེད་རྩིས་བྱེད་ཀྱི་ཡོད་རེད་ཁོ་རང་ཚོ། དེའི་ནང་དོན་གཙོ་བོ་དེ་ག་རེ་འདུག་ཟེར་ན། ང་ཚོ་ཀྲུང་གོའི་ནང་ལོགས་ལ་རྒན་གོག་ལོ་100་ཐམ་པ་སླེབས་རྒྱུ་འདི་རྒན་གོག་100་ཐམ་པ་ཅིག་པར་ལེན་བྱེད་ཡ་རེད་འདུག་ཨ། ཨ་ནི་ང་ཚོ་བོད་ཀྱི་ནང་ལོགས་ནས་ང་ཚོའི་སྤོ་བསམ་གཏན་ལགས་གདམ་ག་བྱས་ཤག 我感觉也有点小紧张， 有点紧张。 ཨོ་རེད། སྐྱིད་ཤང་ཅིག་སྡོད་ཨ་བུ་ལ། སྤོ་བསམ་གཏན་ལགས་ལེན་པ་དང་སྦྲགས་བྱས་གཟའ་མཇུག་སྐྱིད་པོ་ཞིག་བཏང་ག་འགྲོ་ཡིན། ཁྱེད་རང་ཚོ་མཉམ་དུ་ཕེབས་ཤོག་ཨ། དབྱིན་ཇིའི་འོག་ལ་སྤུ་གུ་སློབ་གྲྭ་གྲོལ་བ་ནས་ཡང་ཅ་ལག་ཁྱོག་ཙེ་ཁྱེར་བྱས་ཤུལ་ཤུལ་ལོག་ཉེན་འདུག་ལྗགས་ལས་ཆུ་ཆུ་འཁྱིལ་པ། པགས་ལས་མོག་མོག་ཞིམ་པ། 马上就可以见到སྤོ་བསམ་གཏན་ལགས། ཟོས་ཚར་པོ་ལ། ཟོས་ཚར་ཟོས་ཚར། གཉིད་སྐྱིད་ཨ་པོ་ལ། ང་ཉལ་ད། ད་དེ་རིང་ཡང་ང་ཚོ་དེ་མ་སྟོན་ཁའི་སྟོན་མཇུག་གི་གླིང་ག་ཞིག་བཏང་ག་འགྲོ་ཚུལ་ཅིག་ཡོད་པ། ཨ་སྐྱིད་ལ། 와 세། 手机去哪了？披萨了，去的哪？ 哦，这个服务到位啊，服务到位，从头到尾，服务到位。 སྤོ་བསམ་གཏན་ལགས་དང་སྲས་མོ་ལྷག་སྒྲོན་ལགས་ནོར་བུ་གླིང་ཁའི་ནང་ལོགས་གཅིག་ལུ་ཕན་པར་ལེན་བྱས་པའི་ཉིན་གཅིག་གི་ཟིན་ཐོ། ལྷན་རྒྱས་ཁམས་བཟང་། བསམ་གཏན་ཞིག་ཡོད། ལོ་112་ཡིན། ང་སྲས་མོའི་སྐུ་ཞབས་བདག་པོ་ལགས། ང་སྲས་མོའི་སྐུ་ཞབས་བདག་པོ་ལགས། 我来问一下啊，因为他是上次就是之前拍写真是第一次带爹爹去是吗？ 对对对对，今天是第二次了，感觉都不一样。上次我们两个都有一点。